ཡ་ཁྱེད་གཉིས་ཀྱི་བདུན་ཕྲག་སྔ་མ་འོ་དེ་ཕྱིར་ར་འདང་ཟིག་རྒྱོབ་ར། དེ་ནང་ན་གནད་དོན་ཆི་ཟིག་ཡོད་གི། ཧ་མ་གོ་ས་ཡོད་གི། ཚེ་རིང་སྐྱིད། 416། ཚེ་རིང་སྐྱིད། དེ། སྙན་ངག་གི་རྒྱན་ཟེར་གོ་ནོ་དེ། རྒྱན་གི་གོ་དོན་ཆི་ཟིག་རེད། ཅི་ཞིག་ལ་སྙན་ངག་གི་རྒྱན་ཟེར་གི། ཁྱོད་རང་གི་བློ་ངོ་ན་ཡོད་ནོ་དེ་བཤད་ན་ར་ཆོག་གི། བློ་བཟང་མེད་ན། ཚིག་མཛེས་བྱེད་པ། ཙི་གེ་ཟིག་ཙི་གེ་ཞིབ་མོ་ཟིག་ཤོད། སྙན་ངག་མཛེས་པར་བྱེད་པ་ཡི། ཆི་ཟིག་འདྲ། སྙན་ངག་མཛེས་པར་བྱེད་པ་ཡི་ཆོས་ནི་རྒྱན་ཞེས་བྱ་བར་བརྗོད་དེ་བ་མོ། ཡིན་ན། ཨོ་ལེ་ད། ཚིག་མཛེས་པར་བྱེད་པ་གི་ཆི་ཟིག་དོན་ཆི་ཟིག་གེ་གོ་གི། ཚིག་གི་དོན་ཆི་ཟིག་གོ་གི། དོན་རྒྱན་གོ་ཁ། ཚིག་གི་སྦྱོར་བ་ཡག་པ་སྤེལ་ལེ་ར་ད། དོན་དེ་ཇེ་ལེགས་ག་བཏང་ངེ་བརྗོད་བྱའི་དོན་དེ་ཚིག་གི་ཇེ་བཟང་ང་བཏང་གོ་ནི་རེད་ལ། རྒྱན་གོ་ནི་རེད། ཡ་ཁྱོད་ཚོ། སྒྲོལ་མ་ཡོངས་འཛིན། 415། ཨོ་ཡ། སྙན་ངག་གི་ལུས་ཞེས་པ་ཆི་མོ་ཟིག་རེད། ད་དཔེ་ཆ་རྫོགས་ཡང་འདོག་ནི་མ་རེད། ཁྱོད་ཡིན་ན་མེད་དྲིས་སོ། དཔེ་ཆ་རྫོགས་མི་དགོས་ནོ་ད་སྔ་ན། མ་ར་སོང་བ་དེ་ཟེར་གོ་ནོ་ད་དཔེ་ཆ་རྫོགས་མི་དགོས་ནོ་ཟིག་ལས་ཟེར་གོ་ནི་རེད། ཁྱོད་འོར་གི་ཅིག་ཤོད། དེ་ལ་ཁ་མ་ལྟ། ཁྱོད་རང་གི་བློ་ངོ་ནས་འོར་གི་ཅིག་ཤོད། ཡ། ཡ་ཁྱོད་ཚོ། མ་ར་སོང་བལྟས་གོ། རང་རང་གི་བློ་ངོ་ནས་འདི་སླ་མོ་སླ་མོ་རེད་དེ། མ་བལྟས་ན་འདི་ཡི་བ་གི་ནམ་ཡིན་འགྲོ་དཀའ་མོ་ཡིན་གྱི་རེད། དེ་དང་ན་སླ་མོ་སླ་མོ་རེད་མོ། ངེས་པར་མ་ར་སོང་ལྟ་གོ། གྲོ་མོ་གི་ཕྱེ་བརྐོས་ནོ་གི་ཟླ་བ་ཚང་མ་ད་འགྲིག་ནི་མ་རེད་ད། ཕྱེ་འདི་ནས་མ་ར་བཤད་བཏང་ཡིན་ར་མ་ར་སོང་མ་བལྟས་ན་ཅི་ཅི། ནམ་ཡང་ཧ་གོ་རྒྱུ་ཡོད་ཀྱི་མ་རེད། དེའི་དོན་གི་ངས་ལྟ་བཤད་གོ་ནོ་ཁྱོད་ཚོ་གནད་དོན་ཆི་ཟིག་ཡོད་གི་ཟེར་གོ་ནོ། དྲི་བ་ཆི་ཟིག་ཡོད་གི་ཟེར་གོ་ནོ། མ་ངེས་ས་ཆི་ཟིག་ཡོད་གི་དེ་ཁྱེད་ཀྱིས་ང་ཕྱིར་ར་བཤད་ཀྱི་ན་ཕྱིར་འོར་ཕྱིར་ཡིན་ན་ཆོག་གོ་མོ། ཡ་དེ་ཉིན་གི་རིགས་ཤིག་ཐུན་མོང་མ་ཡིན་པའི་རྒྱན་10བོ་གི་ནང་གསེས་དབྱེ་བ་གཅིག་རེ་གཅིག་རེ་བཤད་འདི་ཡིན་ན། ཨོ་ཡ་ཐུན་མོང་མ། འོ་འདི་མ་རེད། ཐུན་མོང་མ་ཡིན་པའི་རྒྱན་10བོ་གི་ནང་གསེས་དབྱེ་བ་ཁེར་མ་ཁེར་མ་བཤད་ནི་རེད། དེ་ནས་འུ་ཆོ་ད་རུང་བཟོ་ག་ན་ཡོད། ཏིང་ངེ་འཛིན་གྱི་རྒྱན། ཏིང་ངེ་འཛིན་གྱི་རྒྱན་དེ་འུ་ཆོས་ག་ན་བལྟས་བཏང་ང་། ཏིང་ངེ་འཛིན་གྱི་རྒྱན་གྱི་ནང་གསེས་ཀྱི་དཔེར་བརྗོད་ལ་བལྟས་བཏང་ང་མོ། དེ་ནས་ད་འུ་ཆོ་དཔེ་ཆ་ངོས་ན་འོ་ལ་ཟེར། ཡ། དེ་ཉི་མ་ཆེ་འདི་ཏིང་ངེ་འཛིན་གྱི་རྒྱན་སྤྱིའི་ངོ་བོ་བཤད་པ་ཟེར། དེ་ལ་ནང་གསེས་གསུམ་ཡོད་མོ། ཆོས་སྤྱི་ཙམ་བཀོད་པ་ཟེར། ཆོས་གཅིག་ཙམ་བཀོད་པ། ཆོས་དུ་མ་བཀོད་པ་ཟེར་གྱི་ཟིག་ག་དེ་མོ་ཟིག་ནང་གསེས་གསུམ་ཡོད་ད། ཨོ་ལེ། ནང་གསེས་གསུམ་ཡོད་ད། ནང་གསེས་གསུམ་པོ་གི་ནང་ནས་ཆོས་སྤྱི་ཙམ་བཀོད་པ་ཟེར་ནོ་ག་ན་ཅིག་བལྟས་བཏང་མོ། ཆི་ཟིག་གི། ཨོ། ན་ཆོག་གི་ཆིག་ལྟར་ཆོག་ཨང་། ད་ཆོས་སྤྱི་ཟེར་གོ་ནོ་སྤྱི་ལ་ཁྱབ་པ་གི་དེ་མོ་དངོས་པོ་ཟིག་བཤད་གོ་ཁ། འོ་ན་ཕྱི་འདི་ནས་ཕྱིར་བཤད་གོ་ནོ། ཨོ། དེ་ཆོས་གཞན་ཟིག་གི་ཁྱད་ཆོས་དེ་ཆོས་དངོས་པོ་གཞན་པ་ཟིག་ག་གོ་ལི་དེ་ཟེར་གོ་ལ། དེ་ན་ད་གང་ཟག་གཉིས་གི་ཁྱད་ཆོས་གཉིས་འདྲེས་འཛིན་ཡེད་གོ་ནོ་སྐད་ཆ་བཤད་གོ་ནོ་ལ་སོགས་པ་འདི་ན་གང་ཟག་སྤྱིར་བཏང་གི་གང་ཟག་གཉིས་གི་ཁྱད་ཆོས་རེད་ལ། འོ་ན་གང་ཟག་གཉིས་འདི་སེམས་ལྡན་ཟིག་རེད་མོ། ད་སོང་ངེ་ར་སེམས་ལྡན་གི་དངོས་པོ་དེའི་ཁྱད་ཆོས་སོང་ངེ་ཆོས་གཞན་པ་ཟིག་ག་གོ་བཏང་ཟིག་ཟེར། ད་ན་འདི་ནས་འདི་མཁས་པ་ལ་ལ་གི་དེ་ཟེར་གོ། སེམས་ལྡན་གི་ཁྱད་ཆོས་སེམས་མེད་ལ་བཀོད་པ་དེ་ཟིག་ཡོད་ཚ་ཡོད་ད། རེད་དྲ། འདི་ལྟ་བུ་ཟིག་ཉིད་ན་རེད་དེ་རེད། གང་ཟག་གཉིས་གི་གཉིས་གི་འདྲེས་འཛིན་དེ་ད་ཁྱེར་སོང་མེ་ཏོག་གི་ལ་ཁ་བཀོད་ལས་བཞག་གོ་ཁ། ཨོ་ཡ། དེ་ཡིན་ན་སྐབས་འདི་ནས་ར། ཆོས་གཅིག་གི་ཁྱད་ཆོས་ཡོད་པ་དེ་སེམས་ལྡན་གི་ཆོས་ཟིག་གི་ཁྱད་ཆོས་དེ་སོང་ངེ་ར་སེམས་མེད་གི་དངོས་པོ་ཟིག་ག་བཀོད་ལས་བཞག་གོ། བེམ་ཆོས་ཟིག་ག་བཀོད་ལས་བཞག་གོ། ད་མེ་ཏོག་ལྟ་བུ་ཟིག་ན་སེམས་མེད་དངོས་པོ་རེད་ལ། དེ་དང་ན་ད་ཁིར་གི་དེའི་ཁྱད་ཆོས་སོང་ངེ་དངོས་པོ་གཞན་ཟིག་ག་བཀོད་ལས་བཞག་གོ་ར། འོན་ཀྱང་འདིའི་བར་ན་ཁིར་གི་མཐུན་ས་ཟིག་ར་ཨེ་དང་འཚམ་པ་ཟིག་ཡིན་དགོ་གི། ད་མེ་ཏོག་གི་མིག་འདྲེས་འཛིན་ཟེར་དེ་ཟེར་ཡོད་ཁ། ཨ་ལེ་དེ་ནས་ཆི་ད་རུང་འདི་གི་ནི་གི་ཉི་མ་དང་འདི་ཆི་ཟིག་ཡིན་འདི་མེ་ཏོག་ཆུ་སྐྱེས་གཉིས་ཀ་གི་འབྲེལ་བ་འདི་ནས་ཁིར་བོད་མཁས་གི་དཔེར་བརྗོད་ནང་ན་ར་འདི་ཡོད་ད། དེ་དང་ན་ད་ལྟ་སྤྱིར་བཏང་གི་ཡིན་ན་འདི་ནས་བཤད་གོ་ནོ། འདི་སྣང་བྱེད་དག་པའི་མིག་ཟེར་གོ་ཁ། འདི་ལྟ་བུ་ཟེར་ན་ཉི་མ་གི་མྱིག་ཟེར་དང་ད་ཉི་མ་གི་མྱིག་ཟེར་དང་ཉི་མ་འདི་སྣང་བྱེད་དག་པོ་གི་ཉི་མ་གི་ད་འོད་འཕྲོས་ནོ་ཉི་མ་ཤར་ནོ་གི་འོད་འཕྲོས་ནོ་ད་ཁྱེར་རེ་སོང་ངི་ར། མྱི་ཟིག་གི་མྱིག་གི་གཟུགས་སུ་བཀོད་བཏང་ཟིག་མོ། ཨོ་ལེ། དེ་དང་ད་ཉི་མ་གི་མྱིག་སྣང་བྱེད་དག་པའི་མིག་འོད་ཟེར་སྟོང་གི་ཐུར་མས་འབྱེད་ལ་ཞུགས་ཟེར། དོན་དམ་པའི་ནང་དེ་སྐྱ་རེངས་བཀྱག་དེ་ནས་ཉི་མ་ཤར་ཉི་འོད་ས་གཞི་འཕྲོས། ས་གཞི་ཁྱེར་རེ་སོང་ངི་ར། ད་མེ་ཏོག་པད་མ་གི་སྟེང་ང་བརྒྱབ། མེ་ཏོག་པད་མ་གི་ཉི་འོད་སྟེང་ང་བརྒྱབ་ནས་ར་ཁ་འབྱེད་བཏང་ཟིག་ཟེར་ར། ཁ་བཀར་སོང་ཟིག་གོ་སྐབས་ཨ་ལ་ཀ་ཁིར་གི་བཤད་གོ་ནོ་དེ་རེད། དེ་རེད་དྲ་ད་འདི་ད་སྙན་ཚིག་གི་ལམ་ནས་ཧ་ཅང་མཛེས་པའི་འུ་ཟོ་གང་ཟག་སེམས་ལྡན་ཡིན་ན་འདྲ། ཡང་ན་དངོས་པོ་གཞན་ཟིག་གི་ཁྱད་ཆོས་དེ་ད་སོང་ངི་ར་མེ་ཏོག་པད་མ་གི་སྟེང་ང་བཀོད་ལས་དེ་གི་བཤད་ལས་བཞག་གོ་གི་ཟེར། འདི་ཞིག་རེད། ཡང་ན་ཟེར་གུག་རྟགས་གི་ནང་ན་རེངས་ཟེར་གོ་ཁ། རེངས་ཟེར་གོ་ནོ་འདི་ཨ་ལགས་ཁིར་ཚང་གི་དཔེར་བརྗོད་རེད། ཨ་ལགས་དུང་དཀར་ཚང་གི་དཔེར་བརྗོད་རེད། ད་གི་ཕྱིན་འདི་ཚང་མ་བལྟས་ན་བ་ནི་མ་རེད། ཕྱིན་འདི་ནི་ཁིར་ཚང་གི་དཔེར་བརྗོད་ཁྱོད་རང་རང་མ་ར་སོང་བ་ཆི་དེ་ར་ཁིར་ཚང་གི་དཔེར་བརྗོད་ཐམས་ཅད་གོ་ར་ཁྱད་ཆོས་མི་འདྲ་བ་ཟིག་ཡོད་གི། དེ་འདི་ཏིང་ངེ་འཛིན་གྱི་རྒྱན་ནང་གསེས་གཉིས་པ་ཆོས་གཅིག་ཙམ་བཀོད་པའི་ཏིང་ངེ་འཛིན་གྱི་རྒྱན་ཟེར། ཆོས་གཅིག་ཞེས་པ་འདི་ནི་དོན་དམ་པའི་ཁྱད་ཆོས་གཅིག་རེད། ཆོས་ཟེར་ནོ་འདི་དང་ནི་རེད། ཨ་ལེ། འདི་ཡང་ཆི་དེ་དང་མོ། པདྨའི་ཉི་ཟེར་སྐྱུག་པ་རྣམས། མཐོང་ནས་རྡུལ་མུན་སྐྱུག་པ་ཡིས། ཁ་ཡི་དག་བྱེད་ཟེགས་མ་རྣམས། ཤིན་ཏུ་སྐྱུག་པར་བྱེད་པ་བཞིན་དུ་ཟེར། མེ་ཏོག་པདྨའི་ཟེར། ད་ན་ད་འདི་ནི་བྱེད་པ་པོ་གི་ལོག་ལྡོག་ཁ་ཟེར། མེ་ཏོག་པདྨ་བྱེད་པ་པོ་གི་ལོག་ལྡོག་ཁ། ད་བྱེད་པ་པོ་ཆི་ཟིག་ཡིག་བཏང་ཟིག་མཐོང་བཏང་ཟིག་ཟེར་གོ་མོ། པདྨས་མཐོང་ཟིག་བཏང་ནི་རེད་མོ། པདྨས་ཆི་ཟིག་མཐོང་ཟིག་ཟེར་ན་ཉི་མ་གི་འོད་ཟེར་དེ་ས་གཞི་འཕྲོས་ནོ་དེ་མཐོང་བཏང་ཟིག་དེ་ཟེར། དོན་དམ་པའི་ཉི་མ་གི་འོད་ཟེར་ས་གཞི་འཕྲོས་ནོ་དེ་མེ་ཏོག་པདྨ་གི་སྟེང་ང་འཚེར་བཏང་ནི་རེད་ལ་ཟེར། རེད་ཅེ་ར་འདི་ནི་མེ་ཏོག་པདྨ་གི་ཉི་མ་གི་འོད་ཟེར་ས་གཞི་འཕྲོས་ནོ་དེ་མཐོང་བཏང་ད་དེ་ཟེར། ད་འདི་ཧ་ཅང་ཆི་ཟིག་གོ་ནི་ཚིག་རྒྱན་གྱི་ལམ་ནས་བཤད་ན་ཧ་ཅང་ཡག་པ་རེད། པདྨས་མཐོང་བཏང་ད་ཟེར། ཆི་ཟིག་མཐོང་བཏང་ད་ཟེར་ན། ཉི་མ་གི་འོད་ཟེར་མཐོང་བཏང་ད་ཟེར། ཉི་འོད་ས་གཞི་འཕྲོས་ནོ་དེ་མཐོང་བཏང་ད་ཟེར། དེ་མཐོང་བཏང་ཡས་ཆི་ཟིག་ཡིན་བཏང་ད་མཐོང་ནས་ཟེར་ག་ནས་ད་རུང་བཟོ་ཁུར་གི་ལྷག་བཅས་རེད་མོ། དེ་དེ་སྟེ་གསུམ་ལྷག་བཅས་ཀྱི་ཕྲད་ལ་ར་འཇུག་ག་དེའི་ཚ་བ་ནས་སྒྲ་འདི་ཡང་ལྷག་བཅས་ཀྱི་ཕྲད་ལ་འཇུག་ག་ཟེར། ཨོ་ཡ་སྐབས་འདི་ནས་ནས་སྒྲ་ཞིག་གོ་ད་མེ་ཏོག་པདྨ་གི་ཉི་ཟེར་མཐོང་བཏང་ཡས་ཆི་ཟིག་བཏང་ཟིག་མཐོང་བཏང་ཡས་སྐྱུག་བཏང་ཟིག་མོ། ཨོ་ལེ་ཆི་ཟིག་སྐྱུག་ཟིག་རྡུལ་དམར་རོ་སྐྱུག་བཏང་ཟིག་དོན་དམ་པའི་གེ་སར་ཐང་ཧོང་གོ་ནོ་དེ་རེད་ལ། ཨོ་ལེ། པདྨའི་ཉི་ཟེར་མཐོང་ངེ་དེ་ནས་གེ་སར་རྡུལ་དམར་དུ་སྐྱུག་བཏང་ད་སྐྱུག་པ་ཡིས་ཁ་ཡི་དག་བྱེད་ཟེགས་མ་རྣམས། ད་དེའི་མེ་ཏོག་གི་འདབ་མ་གེ་སར་དུ་ཐང་ཧོང་དེའི་འདབ་མ་གི་སྟེང་ན་ཆུ་ཐིགས་ཡོད་ནོ་ལ་སོགས་པ་དེ་ཆུ་ཐིགས་དེ་ཐང་ཟག་གོ་ནོ་དེ་བྱ་གོ་གི་མོ། ཨོ་ཡ། དེ་ན་ད་གི་ཕྱིར་ཀོ་རེ་འདང་ཟིག་རྒྱག་ར་དེའི་སྣང་ཚུལ་དེ་ཁྱེད་ཀྱིས་རིག་མྱོང་། ད་གི་ཆུང་ཁོར་ཡུག་གི་ནང་ནས་འཚོ་བ་གི་ཁྲོད་ནས་རིག་མྱོང་། མེ་ཏོག་གི་འདབ་མ་མེ་ཏོག་པདྨ་ངེས་པར་མིན་ན་ཆོག་གི། མེ་ཏོག་གི་སྟེང་ང་ཆུ་ཐིགས་ཧོང་ཆུ་ཐིགས་དེ་འདར་འདར་ཡེ་གོ་ནོ་དེ་མོ་རིག་མྱོང་ད། ཡོང་ང་ཟེར། ཨོ་ལེ་སིལ་བ་ཟེར། ད་ད་འུ་ཆོ་ཚང་མ་གི་རིག་མྱོང་ནི་རེད། བོད་གི་ཞ་ཡི་ཟིག་ན་འུ་ཆོ་བོད་པ་ཟིག་ན་རིག་མྱོང་ནི་རེད། ད་འུ་ཆོ་རྩྭ་ཐང་ན་རྒྱུན་དུ་དུ་ཡོད་གི་མོ། མེ་ཏོག་ཆུང་ཆུང་ཡིན་འགྲོ་ང་ར། འདབ་མ་ར་དེ་སྟེང་ན། དེ་ཉིན་གི་ངས་འདི་ནས་ཆུ་རི་སྐྱེས་མེ་ཏོག་མང་ང་ཟིག་ལྟ་ན་མོ། འུ་ཆོ་མཉམ་བཞག་བཏང་ན་དེ་ལ་སོགས་པ་སྟེང་ན་ཞིག་གི་འདི་སིལ་ཆུ་ར་གེ་སར་ར་དུ་ཡོད་ད། ད་དཔེར་ན་དུ་ཞིག་འདི་འུ་ཆོ་སློབ་གྲྭ་གི་ནང་ནས་ར་ལོ་རྒྱང་ང་དེ་རེད་ཡ། ཟླ་བ་ལྔ་བ་གི་རྒྱ་རྩིས་གི་ཟླ་བ་ལྔ་བ་གི་ཚེས་འགོ་དེ་ད་མེ་ཏོག་ག་གི་དག་ག་ཨོ་ལེ་དེ་ཆི་ཆེ་ཞིག་དེ་ར་མེ་ཏོག་ལ་ལ་སྔ་ཕྱི་ར་མིན་ནི་མི་འདུག་གི། མེ་ཏོག་ལ་ལ་ད་ཆེས་རིང་ན་ཉི་མ་ལྔ་མིན་ནི་མི་འདུག་གི། ཉི་མ་བདུན་ན་འདུག་ནི་མེད་གི། ད་ཁི་གི་དེ་ག་ནས་ར་ད་རྡུལ་དུ་ཐང་ཟག་དེ་ནས་འདབ་མ་འཐོར་དེ་ནས་རྙིད་འགྱོ་གི་མོ། དེ་བཟོ་ལྟོས་ར་ད་ད་འུ་ཆོ་文学思维ཅན་གོ་གི་ད་དེ་ཞིག་གི་观察ཡིན་ནི་རེད། 观察ཡིན་ན་དེ་ནང་ན་འུ་ཆོ་ཕྱིར་གོ་ནི་རེད། འཇིག་རྟེན་གི་ངས་དེ་ཉིན་གི་བཤད་གོ་ནོ་འཇིག་རྟེན་གི་ཆོས་ཡག་བཙོག་བཟང་ངན། འུ་ཟོ་དགའ་མི་དགའ་དེ་ཐམས་ཅད་གོ་ཡོད་གི་མོ། ཧ་ཅང་ཡག་པ་རེད། དེ་དང་གི་ངས་དེ་བཞིན་སྔ་ན་ར་བཤད་གོ་ནོ་རྩོམ་པ་པོ་ཟིག་ཡིན་ན་ཐོག་མར་སྤྱི་ཚོགས་འཚོ་བ་གི་ནང་གི་ར་ཕྱི་རོལ་ཡུལ་གི་ད་དངོས་པོ་ཐམས་ཅད་གོ་དེ་ལ་ཞིག་གི་མྱིག་གི་ཞིག་ལྟ་དགོ་གི། ཞིབ་མོ་ཡིས་ལྟ་དགོ་གི། ཞིབ་མོ་ཡིས་བལྟས་ན་དེ་ནང་ན་བ་གི་སྣང་ཚུལ་ཡག་པ་སྣང་ཚུལ་བཙོག་པ། དེ་གིས་ད་སྣང་ཚུལ་ཕྱི་རོལ་གི་ཕྱི་རོལ་ལ་བློ་འཇུག་གིས་ཞིབ་མོ་ཡིས་བལྟས་ནོ་དེ་དེ་ལ་བལྟས་ད་དང་སེར་ཀོ་རེ་ལྡོག་འཕྲོས་ནོ་ཆི་ཟིག་རེད། རྩོམ་པ་པོ་གི་སེམས་མ་ལྡོག་འཕྲོས་ནོ་ཆི་ཟིག་རེད། དགའ་སྐྱོ་ཆགས་སྡང་རེད་ལ། དགའ་སྐྱོ་ཆགས་སྡང་དེ་འཕེལ་ལ་ཁྱེར་སོང་ད་སྨྱུག་ཁ་ནས་དོན་ནི་རེད། དེ་དང་གི་དེ་ཁྱེད་རྣམ་པ་གི་དེ་ག་ཟིག་ཤེས་ར། ད་འདི་ལྟ་བུ་ཟིག་ན་ཁ་ཡི་དག་བྱེད་ཟེགས་མ་རྣམས་ཤིན་ཏུ་སྐྱུག་པར་དོན་དམ་པའི་མེ་ཏོག་གི་འདབ་མ་གི་སྟེང་ན་སིལ་ཆུ་ཡོད་ནོ་དེ་ཐང་འོང་ནོ་དེ་བྱ་དགོ་གི་མོ། ད་འདི་ནས་ཅི་ཚིག་གི་ངོས་ནས་ལྟ་རྒྱུ་ན་ཚིག་ཟིན་ནས་ལྟ་རྒྱུ་ན་ས་ཞབས་ཀྱུ་འོ་ས་གི་གུ་ཟི་ན་བཞག་ཟིན། ཚིག་ཟིན་ནས་ལྟ་རྒྱུ་ན་མེ་ཏོག་གི་སྟེང་ང་ཉི་འོད་འཕྲོས། དེ་ནས་མེ་ཏོག་དེ་དེ་གཉིད་ལ་ཁ་ཡོད་དུས་ཚོ་ཁིར་གི་གེ་སར་ཐང་ང་ཟག་ཁིར་གི་འདབ་མའི་སྟེང་གི་ཆུ་ཡང་ཐང་ང་འཐོར། དེ་གོ་ནོ་དེ་བཤད་གོ་ཁི་ར། འདི་ཧག་ན་ད་རུང་ཚིག་གི་ཟུར་ན་འོ་ནོ་ཟིག་ནོ་དེ་དེ་ཡིན་གི་ངས་ཅི་ཅོ་བཤད་དང་། ད་ཞི་མོ་ཟིག་གི་ཆང་འཐུང་ངས་སྐྱིད་གི་ར། དེ་གི་འགྱོ་ཁུ་ཅང་གི་དེ་རེད་མོ། རེད་ལ་ཟེར། ཨ་ཡ། དེ་དང་ན་ཆི། ཕྱིར་སྐོར་རེ་ཆི་ད་བར་གི་ཆུ་སྙན་ངག་འདང་ཟིག་རྒྱག་ར། ལྗང་བུ་གི་སྙན་ངག་གི་ནང་ན་ཆི་ཟིག་ཡོད། གཡའ་ཤིང་གི་ལོ་མ་ཟིག་ཡོད་མོ། དེ་ཡིན་ན་ཡོད་གི། གཡའ་ཤིང་གི་ལོ་མ་ཟིག་སྙན་ངག་གི་ཐུང་ཐུང་ཟིག་མ་གཏོགས་མེད། ད་ཁྱེད་ཆོ་དེ་ལྗང་བུ་གི་སྙན་ངག་གི་རྩོམ་དེའི་ནང་ང་དེ་ར་ཡོད་ནི་རེད། དེའི་ནང་ན་ད་དོན་དམ་པའི་ཁིར་གི། དེ་ལོ་མ་གཉིས་གི། ལོ་མ་ཟིག་ཁ་ཐང་ན་ཆུ་ཐིགས་གཉིས་འདྲེས་ཚུལ་བཤད་གོ་གི་མོ། འོ་ན་དེ་འུ་ཆོས་ད་ཅི་བཤད་གོ་ནོ་ཚིག་གི་ཟུར་ནས་བཏང་ན་དེ་དེ་ན་དེ་ཆུ་ཐིགས་ལོ་མ་ཟིག་གི་སྟེང་ན་གཡའ་ཤིང་གི་ལོ་མ་ཞེས་པའི་དེའི་སྟེང་ན་ཆུ་ཐིགས་གཉིས་འདྲེས་ཚུལ་བཤད་གོ་གི་མོ། དོན་དམ་པའི་ཕོ་མོ་གི་བརྩེ་དུང་བཤད་གོ་གི་མོ། དེའི་རྒྱུ་མཚན་གྱིས་དེ་ཟིག་ལྟ་བུ་ན་སྙན་ངག་རང་ཟིག་མ་འདྲ་དེ་ཡང་འུ་ཆོས་དེ་གི་ལྟ་རྒྱུ་ན་འོ་ད་རྒྱ་མ་ལག་ན་འུ་ཆོ་ཀླད་པ་ནང་གཟུགས་བརྙན་དུ་འཆར་གི་འཇོག་ནས་形象能塑造在咱们的脑子里面། འུ་ཆོས་དེ་གི་རྩོམ་དེ་བལྟས་སོང་ན་ད་འོ་ད་ད་གི་དེ་སྣང་བ་དེ་ད་འུ་ཆོས་རིག་ཐུབ་ནི་རེད་ད། དེ་དོན་གི་ངས་དེ་གཉིས་ཀྱི་ཀྲུའུ་དབྱང་ཟེར་གོ་ནོ་དེ་ཆི་ཟིག་བཤད་ལོ་གི་ཟེར་ར། སྒྱུ་རྩལ་ཆི་ཟིག་རེད་ཟེར་དང་ཨ། སྒྱུ་རྩལ་སྣང་བརྙན་བཞེངས་རྒྱུ་རེད་ཟེར་གོ་མོ། གཙོ་བོ་སྣང་བརྙན་བཞེངས་རྒྱུ་རེད་ཟེར། སྣང་བརྙན་བཞེངས་མ་བཞེངས་ན་ད་སྒྱུ་རྩལ་ཞེས་པ་དེ་མེད་ཁི་དེ་ཟེར་གོ་མོ། ཨོ་ལེ། དེ་ན་ད་འུ་ཆོས་བརྩམས་ཆོས་གང་རུང་སྒྲུང་རྩོམ་ཡིན་ན་འདྲ། སྙན་རྩོམ་ཡིན་ན་འདྲ། ལྷུག་རྩོམ་ཡིན་ན་འདྲ། འབོལ་རྩོམ་ཡིན་ན་འདྲ། འདི་གི་བལྟས་སོང་ན། འུ་ཚོ་ཅིག་སྣང་བརྙན་ཟིག་འདི་གི་བལྟས་སོང་ན་ད་གློག་བརྙན་གི་དེ་རང་གི་ཀླད་པ་ནང་འཆར་རྒྱུ་ཡོད་གི་མོ། ཨ་ཡ། ཁྱེད་རྣམ་པ་གི་དེ་རྩོམ་ཐང་ང་ཐོང་ངེ་ལྟ་གོ་ས་སོ་དེ་ཤེས་ར། ད་ཐོག་མར་ཁེ་རུ་ན་བ་གི་གཞུང་ལུགས་ཆེན་པོ་ཟིག་བལྟས་བཏང་ན་དཀའ་རྒྱུ་རེད། སུན་རྒྱུ་རེད། ཧ་མ་གོ་ན་ལྷག་པར་སུན་རྒྱུ་རེད་དྲ། ད་ཉུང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 ་ང་བལྟས་གི་བལྟས་གི་སོང་ང་། དེ་ཡིན་ན་མིན་ན་དེའི་ཕྱིར་གོ་ནི་དེའི། ད་རྩོམ་རིག་གི་བློ་འདྲ་འདྲ་བོ་འདི་སྐྱེད་དགོས་གི། བློ་སྐྱེད་དེ་ཡོད་དགོས་གི། དེ་མེད་ན་ཆེད་ལས་འདི་སྦྱངས་ན་ད་བ་རྒྱུ་མ་རེད་ད། ཨོ་ཡ། དེའི་ཤུལ་ནས་ར་ཀ། དཔེར་བརྗོད་ལ་དབྱངས་ཅན་དགའ་བའི་བློ་གྲོས་ཚང་གི་དཔེར་བརྗོད་ཟིག་བཞག་གོ་ཁ་ཟེར་ར་ལགས་སང་གི། ཀུན་གསལ་བུ་མོའི་ཆར་ཟིམ་ཟགས་པ་རྣམས། ནོར་འཛིན་དགའ་མས་འཐུང་ནས་རླན་གྲོལ་རྒྱུན། ཡང་ཡང་ཟགས་པས་སྔོ་ལྗང་སྐྱེས་ས་ཚོགས། ཨོ་སྔོ་ལྗང་ས་སྐྱེས་ཚོགས། བག་མེད་སྤྱོད་དེ་རྔུལ་ཐིགས་བསགས་པ་བཞིན་ཟེར། དབྱངས་ཅན་དགའ་བའི་བློ་གྲོས་ཚང་གི། ད་ནི་ད་འདི་རེད། གོང་གི་རྩ་བའི་དཔེར་བརྗོད་ཡིན་ན་ར་གཅིག་ཞེས་པ། ཚིག་རྐང་དང་པོ་གཉིས་པ་གསུམ་པ་ཨོ་གང་བཞི་བ། ཚིག་རྐང་དང་པོ་ར་གཉིས་པ་ར་བཞི་བ་ཆ་བོ་གི་ནང་ན་གཅིག་གཅིག་ཡོད་ཁ། ཨོ་ལེ་གཅིག་ཞེས་པ་ཐམས་ཅད་ཁོ་རྟགས་ཁ་ཡོག་ག་རྟགས་རྒྱན་བཞག་ཡོད་གི། ཨོ་དེ་ན་ད་ག་ཆི་ཟིག་རེད། ཆོས་གཅིག་གོ་པ་ཟིག་ཁྱད་ཆོས་གཅིག་གཅིག་ནོ་ག་ད་ཁྱད་ཆོས་གཅིག་རེད། ཆོས་གཅིག་བཀོད་པ། དེ་ན་ཞུ་ནས་དབྱངས་ཅན་དགའ་བའི་བློ་གྲོས་ཚང་གི་དཔེར་བརྗོད་ནང་ཟགས་ཟེར་ནོ་ཀ། ཚིག་རྐང་དང་པོ་གསུམ་པ་བཞི་བ་ཆ་བོ་གི་ནང་ན་ཟགས་ཞེས་པ་རྟགས་རྒྱན་བཞག་ཁ། ཨོ་ཡ་ཀ་ཆོས་གཅིག་བཀོད་པ་རེད། དེ་ན་ད་འདི་ནས་ཀུན་གསལ་བུ་མོ་ཞེས་པ་ཆི་ཟིག་ཡིན་འདྲ། ནམ་མཁའ་ཡིན་ན་ཟེར། ཨོ་ཡ། ནམ་མཁའ་གི་ཆར་སིམ་སིམ་བབས་ཟིག་མོ། ཕབ་ཟིག་མོ་ནམ་མཁའ་ནས། དེ་ནས་ནོར་འཛིན་དགའ་མ་ཆི་ཟིག་རེད། ས་གཞི་རེད་ལ་ཟེར། ནམ་མཁའ་ནས་སྦྲང་ཆར་བབས། ཆར་སིམ་སིམ་བབས། དེ་སོང་ངས་ས་གཞི་ལྷུང་ཟིག་མ་རེད་ལ་ཟེར། ལྷུང་ཟིག་ག་ཟེར། འོ་ན་ད་ནོར་འཛིན་དགའ་མས་ཟེར། འདི་ནས་བཤད་རེ་ཆོག་འཐུང་ཟེར་གོ་གི། ནོར་འཛིན་དགའ་མས་ཆི་ཟིག་འཐུང་། ས་གཞི་ཆི་ཟིག་འཐུང་ནི་རེད། ཨོ་ཆར་ཆུ་འཐུང་ནི་རེད་མོ། ཆར་ཆུ་འཐུང་ངས་ད་ཁི་ཆི་ཟིག་རེད་ད། ད་སོས་ཀ་གི་རྟགས་དེ་རེད་ལ་ཟེར། ཨོ་ལེ་ས་ལ་རླན་དྲོད་བཟུང་ནོ། རླན་དྲོད་དུ་བཟུང་ནོ་དེ་རེད། རླན་དྲོད་ཡང་ཡང་། རླན་གཤེར་དུ་ས་གཞི་ལ་ཡང་ཡང་ཕབ་པས་ད་ཆི་ཟིག་བཏང་ཟིག་ཨོ་ད་རྩྭ་སྔོན་མོ་ཟིག་སྐྱེས་བཏང་ཟིག་མོ། ཨོ་ལེ་འདི་ནས་སྔོ་ལྗང་ས་སྐྱེས་ཟེར་གོ། ས་སྐྱེས་ཞེས་པ་ད་འདི་དྲི་བོ་ཡག་བཤད་ན་སྐྱེ་དངོས་ཐམས་ཅད་གོ། ས་གཞི་ནས་ཡར་ར་སྐྱེ་གོ་ནོ། སྐྱེ་དངོས་ཐམས་ཅད་གོ་རེད་ལ། ཨོ་དེ་བག་མེད་སྤྱོད་དེ་ཟེར། རྔུལ་ཐིགས་བསགས་པ་བཞིན་ཟེར། དེ་ནས་འདི་ནས་འདི་ནོར་འཛིན་དགའ་མས་འཐུང་ནས་ཟེར། འདི་ནས་བྱེད་སྒྲ་རེད་ལ། བྱེད་སྒྲ་གི་ནང་ནས་ཆི་ཟིག་རེད། བྱེད་པ་པོ་རེད་ལ། ཨོ་ལེ་བྱེད་པ་པོ་དེ་ལ་ཡང་གཙོ་ཕལ་གཉིས་ཡོད་ལ། འདི་ནས་ཆི་ཟིག་རེད། གཙོ་བོ་ཡིན་གྱི་ན་ཕལ་བ་ཡིན་གྱི། ཕལ་བ་རེད། ཕལ་བ་རེད་ལ་གཙོ་བོ་རེད། འདང་རྒྱག་གོ། ད་ན་དེ་ཕྱི་ནས་ཡང་ཡང་ཟགས་པས་སྔོ་ལྗང་ས་སྐྱེས་ཚོགས་ཟེར་ནོ། ཡང་ཡང་ཟགས་པས་ཟེར་ནོ་ག་ར་བྱེད་སྒྲ་རེད་ལ། རེད་ལ། བྱེད་སྒྲ་གི་ནང་ནས་ཆི་ཟིག་རེད། བྱེད་སྒྲ་གི། བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད་ལ། ཨོ་ཡ། ཡང་ཡང་ཟགས་པས་ཨོ་ད་ཆར་རྒྱུན་དུ་ཐང་ང་བབས་ནོ་གི་དོན་གི་དེ་ལ་བརྟེན་ནས་ད་བཏང་ངས་ད་ས་གཞི་ནས་རྩྭ་སྔོན་ཡོངས་རྫོགས་པོ་སྐྱེས་ཟིག་ག་བག་མེད་སྤྱོད་དེ། རྔུལ་ཐིགས་བསགས་པ་བཞིན་ཟེར། ད་དོན་དམ་པའི་འདི་ནས་བཤད་གོ་ནོ། ཚིག་གི་ཟུར་ནས་སོས་ཀ་གི་དུས་ཚིགས་དེ་ལ་ཆར་བབས། ས་གཞི་ལ་རླན་དྲོད་བཟུང་། དེ་ནས་འདི་རྩྭ་སྔོན་སྐྱེས་ཏེ་གོ་ནོ་དེ་བཤད་གོ་ཁ། ཡང་དེ་ཁིར་གི་ཤུགས་བསྟན་གི་ལ་ཁ་ས་བྱམས་ཆུ་ཟུར་ར་བཞག་ཟེར། ཤུགས་བསྟན་གི་ལ་ཁ་ནས་ཆི་ཟིག་བཤད་གོ་གི་ཟེར་ན་ད་བུད་མེད་ཟིག་ག། ད་རང་གི་འཁྲིས་ལ་སོགས་པ་ཞིག་གྱི་ན་འདྲ། ཡང་ན་རང་གི་དགའ་བོ་ལ་སྤྱོད་ཀྱི་ན་འདྲ། དེའི་སྐབས་ཀྱི་དེ་གནས་ཚུལ་དེ་བཤད་གོ་གི། ཨོ་ཡ། དེ་དང་ན་ད་འདི་ནས་རེད། བསགས་པ་བསགས་པ་ཞེས་པ་གི་ཆི་ཟེར་གོ་གི་ཟེར་ན་ཆོས་གཅིག་སྟོན་པ་རེད། ཏིང་ངེ་འཛིན་གི་ཆོས་གཅིག་སྟོན་པ་རེད། ཨོ་ཡ། དེའི་ཤུལ་ནས་ཆོས་དུ་མ། ཏིང་ངེ་འཛིན་གི་རྒྱན་གི་ཆོས་དུ་མ་བཀོད་པའི་ཏིང་ངེ་འཛིན་གི་རྒྱན་ཟེར། ད་འདི་ནས་ད། ད་ཞེས་གོང་དང་ལོག་པ་རེད། ཁྱད་ཆོས་ཟིག་མང་ང་ཟིག་གོ། ཁྱད་ཆོས་དུ་མ་ཞེས་པ་གི་གསུམ་ཡན་ཆད་ཟིག་ཡིན་གོ་གི་མོ། རེད་ལ། ཨོ་ཡ། ཁྱད་གཞི་གཅིག་ལ་ཁྱད་ཆོས་མི་འདྲ་བ་དུ་མ་བཀོད་པ་ཞིག་སྟེ་ཟེར་གོ་ནོ་ཀ། གཞི་གཅིག་ལ་ཆོས་དུ་མ་བཀོད་པ། ཁྱད་གཞི་གཅིག་ལ་ཁྱད་ཆོས་དུ་མ་བཀོད་པ་དེ་ཡིན་གོ་གི། དེ་ཆི་ཟིག་ཨོ་ཡ། ཁྱད་གཞི་གཅིག་ཁྱད་གཞི་ཞེས་པ་དཔེ་འཇོག་རྒྱུ་ན། ང་ཡིན་རྒྱུ་ན་གཞི་གཅིག་རེད་མོ། གཞི་འདིའི་སྟེང་ནས་དངོས་པོ་གཞི་གཅིག་གི་སྟེང་ནས་ཁྱད་ཆོས་མི་འདྲ་བ་མང་ང་ཟིག་བཤད་གོ་གི། དུ་མ་ཞེས་པ་གི་གསུམ་ཡན་ཆད་ཡིན་གོ་ག། ཨོ་ཡ། དུ་མ་ཞེས་པ་གི་མང་ཚིག་སྟོན་གོ་གི། དེ་དང་ན་ད་འདི་རེད། རྩ་བའི་དཔེར་བརྗོད་གི་ནང་ནས། ཚེག་བར་བདུན་ཅན་ཅན་གོ། ཐམས་ཅད་གོ་རྩ་བའི་དཔེར་བརྗོད་རེད། ཁྱེད་ཀྱིས་འདི་མཉམ་ཞོག་གོ། འདི་ནི་རྩ་བའི་དཔེར་བརྗོད། རྩ་བའི་དཔེར་བརྗོད་སོང་། རྩ་བའི་དཔེར་བརྗོད་ཐམས་ཅད་གོ་ཚེག་བར་བདུན་ཡིན་ནི་རེད། ད་འདི་སློབ་དཔོན་དབྱུག་པ་ཅན་གྱིས་བརྩམས་ནོ་དེ་ཡིན་ནི་རེད། འདི་མ་གཏོགས་ཡོད་ནི་མ་རེད། འོ་ན་ཤུལ་ནས་ཨ་ལགས་དུང་དཀར་ཁིར་སང་གིས་བརྩམས་ནོ་ར་མཁས་པ་སོ་སོ་གིས་བརྩམས་ནོ་ག་ལྟ་བུ་ན་ཚེག་བར་དགུ་ཅན་ཏག་ཏག་རེད་མོ། རྒྱུ་ཡི་མངལ་ཁུར་གྱིས་ངལ་ཞིང་འཁུམ་པར་བྱེད་པ་སྤྲིན་གྱི་ཕྲེང་། དེ་དག་ཡོད་མེད་སྟེང་གི་ནི་ཕང་བ་དག་ཏུ་ཡང་དག་ཉལ་དུ་ཟེར། ད་འདི་ལྟ་གི་ན་ལྕི་བའི་མངལ་ཁུར་ཟེར། དོན་དམ་པའི་ཁུར་གི་བཤད་གོ་ནོ། ད་འདི་འབྲུག་གྲག་དེའི་འཕྲོ་ནས་སྤྲིན་འཁྲིགས། དེ་ནས་ཆར་བབས། དེ་གོ་ནོ་དེ་བཤད་གོ་ཁ། འོ་དེ་ན་དེའི་དུས་ཚིགས་དེ་གང་ཡིན་གྱི་རེད། དབྱར་དུས་རེད་ད་ཟེར། འོ་ཡ། ལྕི་བའི་མངལ་ཁུར་ཟེར་གོ་ནོ། ད་དོན་དམ་པའི་ཟེར་དེ་ཆུ་འཛིན་ཟེར་གི་མོ། སྤྲིན་གི་མྱིང་ང་ཆུ་འཛིན་ཟེར་ག། འོ་ལེ་སྒྲ་ལྡན་ཟེར་ག། འོ་ཡ། ད་ཆུ་དབྱར་ཁ་ཟོ་ཆར་འབབ་རྒྱུ་ཡེ་སྐོར་ས་སོ་སྤྲིན་འཁྲིགས། དེ་ནས་ད་སྤྲིན་གི་ནང་ནས་འབྲུག་གྲག་འབྲུག་སྒྲ་གྲག་དེ་ཀ། འོ་སྒྲ་ལྡན་ཟེར་དོ་ན་ར་དེ་རེད། ཆུ་འཛིན་ཟེར་དོ་ན་ར་དེ་རེད་ད། འོ་འདི་སྤྲིན་གི་ནང་ན་ཆུ་ལྡུག་སེ་ཡིན་ནོ། ད་དབྱར་འབབ་ཨ་ན་འདི་དབྱར་ཁ་ཆར་འབབ་ལ་འོ་ཁྲི་ས་སོ་གི་ཆུ་འཛིན་དེ་ཁ་དོག་ར་ཡང་གནམ་ཐང་ཡི་ད་བྲིས་གི་ཆུ་འཛིན་གི་ཁ་དོག་གཉིས་ཀ་མི་འདྲ་གི། འོ་ལེ་དེ་དོན་གི་ད་འདི་ནས་ལྕི་བའི་མངལ་ཁུར་གྱིས་ངལ་ཞིང་ཟེར་གོ་ནོ། འཁུམ་པར་བྱེད་པ་སྤྲིན་གྱི་ཕྲེང་ཟེར། ད་འཁུན་སྒྲ་སྒྲོག་གོ་ནོ། དོན་དམ་པའི་འབྲུག་སྒྲ་རེད་ལ་ཟེར། དེ་དག་ཡོད་མེད་སྟེང་གི་ནི་ཟེར། ཡོད་མེད་ཞེས་པ། རི་བོ་རེད་ལ། འོ་ཡ། རི་བོ་གི་སྟེང་ན་ཕང་བ་དག་ཏུ་ཡང་དག་ཉལ་དུ་ཟེར། ད་དཔེ་འཇོག་རྒྱུ་ན་ཆེ། འདི་རི་ཟིག་ཡིན་རྒྱུ། རི་འདི་མོ་ཟིག་ཡིན་ནོ་ཤེས་དང་ར། ད་འདི་སྤྲིན་འདི་གི་མགོ་ནས་དེ་ནས་ད་གནམ་ཆར་འབབ་རྒྱུ་ཡོད་སྐོར་སོ་སོ་རི་སྐུ་ལ་འདི་གི་སྨུག་ག་ར་ཏན་ཏན་དེ་རུ་ཆར་དུ་བ་གི་སྤྲིན་དུ་མ་ར་དམའ་མོ་དམའ་མོ་ཟིག་གི་སྣང་ཚུལ་དེ་ཀ། གཅིག་ན་ཁ་དོག་སྔོ་ནག་ཟིག་རེད་མོ། ཨོ་ལེ། སྡུག་སེ་ཡིན་ནོ་ཅིག་ཕྱིར་གོ་ནི་རེད། ཅིག་སྤྲིན་དཀར་མ་རེད། སྐབས་དེར་སོ་སོ་སྤྲིན་དཀར་མ་རེད། ཨོ་ད་འདི་ཁིར་གི་ཆར་འབབ་ལ་བར་སོ་སོ་ད་ཏི་ཨུ་ཟེ་ཧ་ར་ཧ་ལྟས་ཚུལ་གི་ར་ཙི་གེ་ཟིག་སྔོ་སྡུག་སེ་ཡིན་ནོ། འདིའི་ནང་ན་ད་ཅི་ཟོ་གི་ཆར་ཆུ་ཡོད་གི།